ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ང་རང་ཚོའི་ཡུ་ཊུབ་ག་བྱས་ནི་ནང་མི་ཚང་མ་ལོ་ལ་ང་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཡ། ཁ་ཅིག་ལབ་ན་ཁྱེད་ཚོ་ཚང་མ་ཡ་དུས་ཚོད་དེ་འདྲ་ཆུང་ཆུང་ཞིག་ལ་ང་ལ་ཡ་རྒྱབ་སྐྱོར་དེ་འདྲ་ཤུགས་ཆེན་པོ་སྤྲད་པ་དེ་ལ་ནི་ཚང་མ་ལ་ང་རང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཐུགས་རྗེ་གནང་ལབ་ཡིན་ཡ། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། ཨ་ནི་ད་རིང་ངས་ཅིག་ཨ་ནི་ཡུ་ཊུབ་ག་ཅིག་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན། ང་རང་སྤྱིར་བཏང་ད་ལའིབ་འགྲོ་དུས་ཙམ་པ་ཨིན་སི་ཊ་ནང་ལའིབ་འགྲོ་དུས་ཙམ་པ་ཡིན་ན་ཕེས་བུག་ལ་ལའིབ་འགྲོ་དུས་ཙམ་པ་ཡང་ད་ང་རང་ཚིགས་བཅད་ག་ཅིག་བོད་པ་ཅིག་ཚིགས་བཅད་ཅིག་བྲིས་ནས་ཨ་ནི་ང་རང་ཅིག་འགྲེལ་བཤད་ཏིས་ཏིས་རྒྱག་གི་ཡོད། ང་རང་གང་ཐུབ་ཐུབ་ཤེས་རྒྱུ་དེ་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ཚིགས་བཅད་དེ་ང་བྲིས་དུས་ཙམ་པ་ང་མི་མང་མང་ཆེ་སྐད་ཆ་ད་ཡ་དེ་ཚིགས་བཅད་བྱེད་རྒྱུ་བོད་ཡིག་ནང་བྱེད་རྒྱུ་དེ་ཡིག་གཟུགས་ཁྱོད་རང་ང་ཅིག་རེད། ཁྱོད་རང་ང་ཅིག་མ་རེད་ལབ་ནས་སྐད་ཆ་ད་ཡ། ཨ་ནི་ང་ཁོང་ཚོ་ཚང་མ་ལ་ད་རིང་ཁྱེད་ཚོ་ལའིབ་དང་ང་རང་ཡིག་གཟུགས་བྲིས་རྒྱུ་དེ་ག་འདྲ་བྲིས་ཡོད་མེད་ཚང་མ་ཁྱེད་ཚོ་ལ་བོད་ཡིག་ག་འདྲ་བྲིས་ཡོད་མེད་ཚང་མ་ཁྱེད་ཚོ་ལ་ལའིབ་སྟོན་ཡ། ཨ་ནི་ཁྱེད་ཚོ་ཚང་མ་ཡ་སྤྱིར་བཏང་ནས་ང་ཚོ་ད་ཡིག་གཟུགས་ལབ་དེ་ག་ཅི་ནས་གཙང་མ་བྲིས་དགོས་དེ་ག་ཅི་ནས་གལ་ཆེན་པོ་རེད་ལབ་ན། སྤྱིར་བཏང་ང་ཚོ་ཡིག་གཟུགས་གཙང་མ་བྱེད་དུས་ཙམ་པ་ནི་མི་ཚང་མ་བློ་བདེ་པོ་དང་ག་རེ་དོན་དག་བྲིས་ཡོད་དེ་ཚང་མ་ཧ་གོ་ཡ་ད་དེ་ཚོ་ཚང་མ་གལ་ཆེན་པོ་རེད་ཡ། ང་ཚོ་ད་སློབ་གྲྭ་འགྲོ་ཆ་བཞག་ན་ང་ཚོ་ཚང་མ་དགེ་རྒན་དེ་ཚོ་ད་ཚང་མ་ལས་ད་ཡ། ད་བོད་ཡིག་མ་ཟད་ང་ཚོ་ཡིག་གཟུགས་དབྱིན་ཇི་ཡིན་ན་རེད། རྒྱ་སྐད་ཡིན་ན་ད་ག་རེ་ད་ང་ཚོ་བྲིས་ཡ་འགྲོ་ཤེས་ན་ག་རེ་བྱེད་ན་ཡ་དེ་ཚོ་གཙང་མ་ཡག་པོ་བྱས་ནས་བྱེད་དགོས་ལབ་ད། དམིགས་བསལ་ང་ཚོ་ཡིག་ཚད་དེ་བ་ལ་ཡ་ཁ་ཤས་ཀྱིས་ལབ་ད་ཡ། ཁྱོད་རང་ཚོ་ག་ཚོད་ཤེས་ཀྱི་ཡོད་ན་རེད་མེད་ན་མེད་ཡིག་གཟུགས་གཙང་མ་དང་གཅིག་བྱེད་ན་ནི་ཁྱེད་ཚོ་གི་བརྒྱ་ཆ་ཡག་ག་རག་ཡ་འགྲོ་དང་། ཨ་ནི་ཅེག་བྱེད་ཡིན་དུས་ན་ནི་ཡག་ག་ཚོར་ཡ་འགྲོ་ཞུ་ཡ། ད་ང་ཚོ་ཡིག་གཟུགས་བཙོག་ཡིན་ན་སུ་ཡིན་ན། ད་བློ་མ་བདེ་བ་ཅག་ནི་ཁ་ཤས་ཁ་ཤས་ད་རང་བཞིན་ནང་ལོགས་དོན་དག་ཡག་པོ་བྱས་ཡོད་ན་བས་ཡང་ཡིག་གཟུགས་ཡག་པོ་མེད་ན་ཨ་ནི་ཁོང་ཚོ་གིས་ཞེ་དྲག་ཞེ་དྲག་སྣང་བ་འགྲོ་མི་འདུག་ཞེ་དྲག་སྣང་བ་འགྲོ་མི་འདུག་ལབ་ན་ད་མི་བློ་བདེ་བ་ར་རང་ད་ད་ཏེ་ཞེ་ད་ཡ་ཏེ་ཏེ་ཤ་ལབ་ནི་འདི་འདྲའི་བློ་བདེ་བ་མང་པོ་བྱས་མི་འདུག་འོན་ཆེ་ནི་ཁ་ཤས་ལ་གྱོང་མང་པོ་གྱོང་མང་པོ་རག་འོ་རེད་ཡང་། ད་ད་རིང་ཨ་ནི་འོན་ཆེ་ནི་ཁྱེད་ཚོ་ཚང་མ་ལ་ཡ་ད་ང་ཚོ་ཡིག་གཟུགས་ལབ་ཡ་དེ་ཚང་མ་བྱེད་ཆོག་ར། ད་དབྱིན་སྐད་ཡིན་ན་ཡིན། ད་བོད་སྐད་ཡིན་ན་ཡིན། ང་ཚོ་ལས་ཁུངས་ཁག་དང་དེ་ཚོ་ཚང་མ་ལ་བྱེད་བཞག་དགོས་ར་ཡ། ད་འོན་ཆེ་ནི་ང་ཚོ་ཌོག་ཊར་ཡིག་གཟུགས་དེ་མ་བྱེད་པ་ཞེས་ང་ཚོ་བློ་བདེ་པོ་ཡག་པོ་བྱེད་ནི་ཌོག་ཊར་ད་ཁ་ཤས་ཡིན་ཅེ་ཁ་ཤས་ཡག་པོ་ཡིན་འདྲ་བྱེད་ད་ཁ་ཤས་ད་བད་ཁོ་ར་ག་འདྲའི་ཨམ་ཆི་ལགས་དེ་ཚོ་ཡིན་འདྲ་བར་བྱེད་བཞག་ཡོད། ད་ག་རེ་བྱེད་ཡོད་མེད་ཚོ་ཧ་གོ་མི་འདུག་ཡ། སྤྱིར་བཏང་ད་ང་རང་ལ་ཡང་ད་ང་ཚོ་ང་རང་གི་ཡིག་གཟུགས་དེ་ཁྱེད་ཚོ་ཚང་མ་སྐད་ཆ་བྱེད་ད་ཡ་ད་ག་འདྲ་བྱེད་ཡོད་མེད་ཁྱོད་རང་བྱེད་རྒྱུ་དེ་ཁོང་ཚོ་ཧང་སང་གི་ཡོད་ས། ད་ངའི་ཡིག་གཟུགས་དེ་ཕལ་ཆེར་ངའི་ཅིག་མིན་པ་འགྲོ་མི་གཞན་པ་བྱེད་ཡོད་འགྲོ་ཁོང་ཚོ་གོ་བ་འགྲོ་ལེན་གྱི་ཡོད་ས་ར། ཡིག་གཟུགས་དེ་ང་རང་རང་ང་ཅིག་ཡིན། ཨ་ནི་ང་རང་ང་ཅིག་ཨ་ནི་ལོ་ཏི་ཙི་ཡ་ཅིག་ང་རང་འཛིན་གྲྭ་དྲུག་པ་ལ་ང་རང་ང་ཅིག་ཡིག་གཟུགས་དེ་ག་འདྲ་ཡོད་མེད་དང་ནི་ཚང་མ་ཤེས། ང་དེབ་ཅིག་རག་སོང་ཡ། ད་རིང་ང་རང་ང་ཅིག་འཛིན་གྲྭ་དྲུག་པ་ང་ཅིག་དེབ་ཅིག་རག་སོང་། ཨ་ནི་འོན་དེ་ནི་མ་ནི་ང་རང་ཅིག་སྔོན་མ་ཡིག་གཟུགས་ག་འདྲ་ཡོད་མེད་དང་ད་ལྟ་ག་འདྲ་ཆགས་ཡོད་མེད། སྤྱིར་བཏང་ལབ་ན་ཡ་ད་ང་ལོ་ད་ཨ་པ་ཏི་སུ་ཐོན་ས་ནས་2012་ནས་ཨ་ནི་ད་ལྟ་ཞེ་དྲག་ཞེ་དྲག་ང་ཚོ་བོད་ཡིག་ནང་ལ་ང་ཞེ་དྲག་ཞེ་དྲག་ད་ཡིན་འདྲ་བྱེད་མེད། ད་ཡིན་ན་ཡང་སྤྱིར་ང་མཚམས་མཚམས་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ང་རང་ཅིག་བོད་ཡིག་དེ་མ་བརྗེད་ཡ་ཆེད་དུ་ཨ་ནི་ང་རང་ཡིག་གཟུགས་འགྲོ་ད་དེ་ཚོ་བྱེད་དུ་ཡོད་ཡ། ཨ་ནི་འོན་ཆེ་ནས་ཨ་ནི་འོན་དེ་ཡིན། ཨ་ནི་ཁྱོད་ཚང་མ་ལ་ཅིག་སྟོན་ཡ་ཡིན། དེ་དེ་ངས་ཅིག་འཛིན་གྲྭ་དྲུག་པ་ཅིག་པེན་རེད་ཡ། ད་བོད་ཡིག་ལབ་ན་སྤྱིར་བཏང་ལ་ཡ་དེ་བོད་ཡིག་དེ་ཁ་ཤས་སྔོན་མ་ཡིན་ན་ད་ང་ཚོ་ཆེན་པོ་ཆགས་དུས་ཙམ་པ་ད་ཁ་ཤས་བོལ་པེན་གྱི་བྱེད་ཡིན་འདྲ་བྱེད་ད་ཡིན་ན་ཡང་བོད་ཡིག་ལ་ཡ་དེ་སྤྱིར་བཏང་གི་ང་ཚོ་དགེ་རྒན་རྟག་པར་ལབ་བཞག་ཡོད་ད། བོད་ཡིག་ལ་ཡ་དེ་ཡ་ནི་ང་ཚོ་ཅིག་པེན་ཨིང་པེན་དེ་དེ་འདྲ་ཁ་མ་ཡོད་རྒྱུ་དེ་ནི་མ་རྩེབ་ཏོ་ཡོང་འདྲ་བྱེད་ན་ནི་ཡིག་གཟུགས་རྦད་དེ་ཡག་ག་སླེབས་ཡ་འགྲོ་ད་ཡིན་འདྲ་འགྲོ་མང་པོ་སླེབས་ད་ཡ། སྤྱིར་བཏང་ཡིན་ན་ང་ཚོ་འཛིན་གྲྭ་ལྔ་པ་བར་དུ་དེ་ང་ད་འཛིན་གྲྭ་12་བར་དུ་བོད་ཡིག་པེན་གྱི་བྱེད་ཚང་མ་ཡི་བྱེད་དགོས་རེད་ཡ། འཛིན་གྲྭ་12་བར་དུ་ཚང་མ་སྤྱིར་བཏང་བོད་ཡིག་པེན་གྱི་བྱེད་ལས་ད་ཨིམ་པྲེ་ཤན་ཡག་ག་སླེབས་ཡ་འགྲོ་ད་ཡིན་འདྲ་འགྲོ་ཡ་ཡང་ང་ཚོ་འཛིན་གྲྭ་12་བར་དུ་ཡོད་ཤེས། ཡིན་ནའང་ང་རང་གི་འཛིན་གྲྭ་དྲུག་པ་གི་པེན་གཅིག་རག་སྟེ། དེ་ན་པེན་དེ་ན་ག་རེ་བྱེད་ཡོད་མེད་ཡིན་ལའོ། དེ་ཚང་མ་སི་ཊར་སི་ཊར་སི་ཊར་དེ་ངའི་གི་ཌེསཀ་མེཊ་ཅིག་ཡོད། མོ་རང་གི་ཀྲི་ཨེ་ཊི་བི་ཊི་རེད་ད་ཡ། དེ་གང་ཚ་ངའི་པེན་ལ་སི་ཊར་སི་ཊར་འདི་ངའི་བྱེད་ཡིན། དེ་ལ་རོག་སི་ཊར་འགྲོ་སྟེ། འདི་ལ་རོག་སི་ཊར་བྱེད་ད་དེ་ལ་རོག་སི་ཊར་དང་འདི་ལ་རན་རུབ་ལན་ཆེ། རན་ལབ་ན་ཡང་རན་བིར་ཡིན་པ་ལྟ་དེ་ངོར་ད་ང་རང་རན་བིར་ཀ་པུར་ཡིན་པ་ལྟ་དེ་ངོར། ཨ་ནི་རུབ་ལབ་ན་ཨ་ནི་རུ་པེཤ་ང་རང་གི་མིང་རེད། ཨ་ནི་ཤོརཊ་ཕོམ་ནང་ལ་ནི་རན་རུབ་ལབ་རེད། ད་རྫུན་མ་ལ་ཡིན་རྫུན་མ་འཇོག་ལ་ཡིན། ཨ་ནི་ད་ང་ད་ངས་སི་ཊར་བྱེད་དགོས་ཡ་ད། ད་ཡིག་གཟུགས་དེ་ག་འདྲ་བྱེད་ཡོད་མེད་ད་ནི་བརྙན་ཐུང་ཆུང་ཆུང་ཞིག་ཡིན་ལ། ཨ་ནི་ཁྱེད་ཚོ་ཚང་མ་སྤྲོ་བོ་ཡོང་བའི་ད་དགའ་བོ་མིན་ད་ཡིག་གཟུགས་དེ་མཐོང་ད་ཁྱེད་ཚོ་ཚང་མ་ཨ་ནི་སེམས་པ་དགའ་བོ་ཡོང་བའི་རེ་བ་དང་ནི་བཅས། དེབ་འདི་ཡང་ངས་འཛིན་གྲྭ་དྲུག་པ་བཅས་ནི་ང་ཚོ་ཡིག་གཟུགས་སྦྱོང་དེབ་འགྲོ་རེད་དེ་ཅི་དང་གངས་ཅན་བོད་ཀྱི་རིག་གཞུང་སྤྱི་ནོར་ཡིག་གཟུགས་སྦྱོང་དེབ་དང་ཁྱུང་མ་ཚུགས་སྦྱོང་དེབ་ལེན་ཅི་དང་མིང་རུ་པེཤ་ཀུ་མར་འཛིན་གྲྭ་དྲུག་པ་རེད་ཡ། ད་འཛིན་དྲུག་པ་ལ་ང་ཡིག་གཟུགས་ཧན་ཌེ་འགྲོ་ཤུར་ཨིན་ཌེ་འགྲོ་ཤུར་ཏེ། ཨིན་ཌེ་ཤུར་ད། སྤྱིར་བཏང་བྱས་ན་ཏོག་ཙམ་ཡག་པོ་འགྲོ་ད་ཡོད་མ་རེད་ཟེར་ན་ཨེ་འདྲ་འགྲོ་ཤོད་བློ་བདེ་པོ་འགྲོ་ཤོད་ད་ཡ། ཨ་ནི་ད་ལྟ་འདི་ནང་ལ་ཁ་ཤས་བྱེད་ཡ་ལྷག་བསྡད་ཤག་ནི་ཁྱེད་ཚོ་ལ་ངས་ལའིབ་བྱས་ནས་སྟོན་དགོས་ནི་ག་འདྲ་བྱས་ཡོད་མེད་ངས་ད་ལྟ་ཡིག་གཟུགས་དེ་ག་འདྲ་བྱས་ཡོད་མེད་ཁྱེད་ཚོ་ལ་ལའིབ་བྱས་ནས་སྟོན་དགོས། ཨ་ནི་ངས་ཀྱི་ད་ལྟ་ཡིག་གཟུགས་དེ་ཨ་ནི་ག་འདྲ་རེད་ལབ་ན། དེ་འདྲ་རོ་ཞིག་རེད་དང་ངས་ཁྱེད་ཚོ་བྱས་ནས་སྟོན་དགོས་རང་། དེ་འདྲ་འགྲོ་རེད་ངས་ཀྱི་ད་ལྟ་ཡིག་གཟུགས། ཡང་བསྐྱར་འགོ་ནས་ཅིག་ངས་ཁྱེད་ཚོ་ལ་བྲིས་ནས་སྟོན་དགོས། ཞེ་དྲག་གི་ད་ཡག་པོ། ཡིན་ནའི་གང་མང་མང་སྔོན་མ་བརྩིས་ན་འཛིན་གྲྭ་དྲུག་པ་བརྩིས་ན་ནི་ད་ལྟ་རྦད་དེ་ཡར་རྒྱས་འགྲོ་ཡ་ནི་ང་རང་སྤོབས་པ་འགྲོ་ཤོད་རང་། ཕལ་ཆེར་ང་རང་ཡར་རྒྱས་འགྲོ་ཡིན་ས་རེད་དེ་འདུག་སེ་ལྟ་ན། སྔོན་མ་འཛིན་གྲྭ་དྲུག་པ་དང་ནི་ད་ལྟ་ལྟ་ན་ད་ལྟ་རྦད་དེ་ཡར་འགྲོ་ད། ད་ལྟ་ང་གཅིག་ད་ལོ་མང་པོ་ཅིག་ལ་བྱེད་འོ་ར་གཅིག་ནི། སྔོན་མ་ཡིན་ན་ང་ཚོ་ཉི་མ་རྟག་པར་ཞིག་བྱེད་འོ་རེད། ད་ལྟ་མཚམས་མཚམས་མ་ཤེས་བྱེད་དུ་མེད་ལ་ནི་ཨེ་འདྲ་འགྲོ་ཞིག་རེད་ད། ཁྱེད་ཚོ་ཨ་ནི་ལྷན་རྒྱས་རྣམ་པ་ཚོ་ག་འདྲ་ཡོད་མེད་ནི་ང་ལ་རོགས་བྱེད། ཁྱེད་རང་ཚོ་ཅིག་ཡིག་གཟུགས་ག་འདྲ་ཡོད་མེད་ང་ལ་རོགས་བྱེད། འགོ་ནས་ཅིག་བྱེད་འོ་ད། ཐ་མ་གསུམ་པ་འདི་བྱས་བྱས། མང་པོ་ཅིག་ལ་སྡུག་རུ་ཆགས་ཡ་འགྲོ་ཚང་མ་ནི། དེ་དེ་འདྲ་རང་ཡིན་ཟེར་ངས་ཀྱི་ཡིག་གཟུགས་དེ་ག་འདྲ་ཡག་འདུག་ཡིག་གཟུགས་འདི་ཡག་འདུག་ཡིག་གཟུགས་འདི་ཡག་འདུག་ཨ་ནི་ལྷན་རྒྱས་རྣམ་པ་ཚོ་ང་ལ་ལབ་རོགས་བྱེད། ཕལ་ཆེར་འདི་ད་ཡག་པོ་ཡོད་ཤག་རེད། ཨ་ནི་འདི་ཁྱེད་ཚོ་ད་འདི་ད་100%ཡག་པོ་ཡིན་པ་བྱས། ཨ་ནི་འདི་བརྒྱ་ཆ་ག་ཚོད་ཡག་པོ་འདུག་ཨ་ནི་ཁྱེད་ཚོ་ཚང་མ་ང་ལ་ཀོ་མེན་ནང་ལ་ལབ་རོགས་བྱེད། ཨ་ནི་འདི་ངས་ཅིག་ཡིན་ལའིབ་ངས་ཅིག་ཡིན་ངས་ཅིག་ད་ལྟ་ཁྱེད་ཚོ་ཚང་མ་ལ་སྟོན་ཟིན་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཨ་ནི་ཉིན་ལྟར་དུ་ཨ་ནི་བཀའ་སློབ་ནང་ལ་ཨ་ནི་མི་ཚེ་དམ་བཅའ་ལབ་ཡ་ཅིག་གསུང་གི་འདུག་བཀའ་སློབ་ནང་ལ་མི་ཚེ་དམ་བཅའ་དེ་ག་རེ་མིན་ངས་ཁྱེད་ཚོ་ཚང་མ་ཡ་ཨ་ནི་འདི་ནང་བྲིས་ནས་སྟོན། མི་ཚེ་དམ་བཅའ་དེ་ག་རེ་མིན། དེ་མི་ཚེ་དམ་བཅའ་ཨ་ནི་ཁྱེད་ཚོ་ལ་བྲིས་ནས་སྟོན། དེ་བེག་ཀེམ་ར་གི་སྟོན་སྐར་མ་གཅིག་བཤད། མི་ཚེ་དམ་བཅའ་འདི་ཨ་ནི་ག་རེ་ལབ་ན། ཨ་ནི་མི་ཚེ་ནང་ཨ་ནི་སོ་སོའི་དམ་བཅའ་ཨང་དང་པོ་དེ་ག་རེ་འཛིན་དགོས་ཟེར་ན། མི་ཚེ་ནང་ཨ་ནི་སོ་སོའི་ཅིག་དམ་བཅའ་ཨང་དང་པོ་དེ་ག་རེ་འཛིན་དགོས་ཟེར་ན། ཨ་ནི་ངས་ཨ་ནི་མི་ཚེ་འདི་ཡ་རབས་ཤིག་ལ་སྐྱེལ་གྱི་ཡིན་བསམ་པ་དེ་ངེས་པར་དུ་སེམས་ལ་བཞག་དགོས། ད་འདི་ག་ལབ་ན་ལབ་པ་ལབ་ན་ངའི་མི་ཚེ་འདི་ཨ་ནི་དམ་བཅའ་དང་པོ་འདི་ག་རེ་ལབ་ན་ཨ་ནི་འཛིན་དགོས་རེད་ཟེར་ན་ཨ་ནི་ངའི་མི་ཚེ་འདི་ཨ་ནི་ཡ་རབས་ཤིག་ལ་སྐྱེལ་གྱི་ཡིན་པ་སེམས་དེ་ངེས་པར་ལ་བཞག་རོགས། ཨ་ནི་ངས་ཅིག་ད་ལྟ་མི་ཚེ་འདི་ཨ་ནི་ང་ཚོ་ཡ་རབས་ཅིག་བྱས་ནས་ཨ་ནི་ང་ཚོ་སེམས་སྐྱེལ་ཡིན་ད་དེ་བསམ་ནས་ཨ་ནི་ང་ཚོ་སེམས་པ་དོ་ནི་ངེས་པར་དུ་བྱ་དགོས། འདི། ཧོ་ཡ་ད་ནི་གཟིགས་པ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ནི་བརྙན་ཐུང་འདི་སྤྲོ་བོ་ཡོད་པའི་ཨ་ནི་ང་ལ་རེ་བ་ཡོད། ཨ་ནི་ཁྱེད་ཚོ་ཚང་མ་ང་ལ་ལབ་རོགས་བྱེད། ངས་ཅིག་འཛིན་གྲྭ་དྲུག་པ་ཅིག་ཡིག་གཟུགས་འདི་ཡག་འདུག་ཡང་མིན་ན་ང་ད་ལྟ་ཅིག་ཡིག་གཟུགས་ཡག་འདུག་ཡང་ན་ཕྱིས་སུ་ང་ག་འདྲ་ཡར་རྒྱས་གཏང་དགོས་ཡོད་མེད་ཁྱེད་ཚོ་ཚང་མ་ང་ལ་ཀོ་མེན་ནང་ལ་བཞག་རོགས་བྱེད། ཨ་ནི་ང་ལ་ཡ་ཨ་ནི་རྒྱབ་སྐྱོར་འདི་འདྲ་ཤུགས་ཆེན་པོ་སྤྲད་ལ་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་ཆེ་ཆེ་གནང་ལབ་ཡིན། ཨ་ནི་ད་ལྟ་ན་ཚ་དེ་ཤུགས་ཆེན་པོ་འགྲོ་ཡོད་ཙང་ཨ་ནི་ཁྱེད་ཚོ་ཚང་མ་ཡ་གོ་ཧ་ལ་ཡོད་ན་ཨ་ནི་གཟབ་གཟབ་བྱེད་རོགས་བྱེད། ཁ་ལག་དང་ཨ་ནི་ཆུ་ཚ་པོ་དེ་ཚོ་ཨ་ནི་དུས་ཏག་ཏག་ལ་འཐུང་རོགས་བྱེད། ཨ་ནི་ལག་པ་བཀྲུ་དགོས་དེ་ཚོ་ཚང་མ་ཡ་ལ་ངེས་པར་དུ་ཨ་ནི་དུས་ཚོད་ཏག་ཏག་ལ་བཀྲུ་རོགས་བྱེད། ཨ་ནི་ཁྱེད་ཚོ་ནང་ལ་གལ་སྲིད་རྒན་གོག་དང་དེ་ཚོ་ཡོད་ན་ཨ་ནི་ཁོང་ཚོ་ལ་གང་མང་མང་གཟབ་གཟབ་བྱེད་དགོས་དེ་ནི་གལ་ཆེན་པོ་རེད། ཨ་ནི་ཁོང་ཚོ་ལ་གང་ཉུང་ཉུང་ཨ་ནི་ཕྱི་ལོགས་ལ་བཏང་དགོས་ཡ་དེ་ཚོ་ཁོང་ཚོ་ལ་གང་ཉུང་ཉུང་ཕྱི་ལོགས་ལ་བཏང་རོགས་བྱེད། ཨ་ནི་བོད་རང་བཙན་མགྱོགས་པོ་ཐོབ་པ་ཡོད་པའི་རེ་བ་དང་བཅས། ཨ་ནི་བོད་རྒྱལ་ལོ། ཇའི་ཧིན། ཐུགས་རྗེ་ཆེ་གནང་། ཨ་ནི་མགྱོགས་པོ་གཟིགས་པའི་རེ་བ་ཡོད། ཨ་ནི་see you soon, guys, and I love you so much. I love you all. I love you all. I love you all. Bye bye.